རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་འདུག་སེ་བྱས་ནས་ཨ་ནི་ད་སེམས་པ་གི་བཟོད་ཀྱི་མི་འདུག་རོ། འདུག་སེ་བྱས་ནས་བསྡད་ཐུབ་ཡ་མི་འདུག་ཨ་ནི་ད་ཕན་ཐོགས་བྱུང་ན་བསམ་ནས་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་སྤྱིར་བཏང་ད་ང་རང་གི་ཡུ་ཊུབ་འདི་ད་ཆེན་པོ་དེ་འདྲ་གང་ཡང་མ་རེད། སྡིངས་ཆ་འདི་ཆུང་ཆུང་ཅིག་རེད། ཨ་ནི་ད་ལྷ་ཁང་མེ་ཚིག་ནས་ཞག་གསུམ་གསུམ་ལ་ཡ་དེ་འདྲས་བྱས་ནས་བསྡད་ཐུབ་ཡ་འདྲ་པོ་མི་འདུག་རོ་ཡ། ཨ་ནི་ངེད་ཀྱི་ཡང་ཡིན་གཅིག་མིན་གཅིག་དེ་ང་རང་བི་ཌིའོ་དེ་བཟོས་ནས་ང་ཞེ་པོ་ཅིག་གང་ཡང་ལབ་ཀྱི་མེད། ཨ་ནི་ད་དེ་འདྲས་བྱས་ནས་བསམ་བློ་བཏང་དུས་ཙམ་པ་ནས་བཟོ་དགོས་ཡིན་ན་མེད་ན་འདྲ་པོ་བསམ་ད་བསམ་གྱི་འདུག་དངོས་གནས་ལབ་ཡིན་རོ། ཨ་ནི་བསམ་བློ་བཏང་བསྡད་དུས་ད་དེ་འདྲས་བསྡད་ཡ་མ་རེད་ཤག་ད་ཕན་ཐོགས་བྱུང་ན་བསམ་ནས་བརྙན་ཐུང་འདི་བཟོ་གི་ཡོད། ད་མང་པོ་ཅིག་གིས་ད་ཧ་གོ་གི་ཡོད་རེད། ཁ་ཡང་རེ་ཚེ་རེ་ཚང་མ་གོ་མཁན་དེ་འདྲ་ཡོད་རེད་རོ། ད་ང་རང་འདྲ་པོ་དེ་འདྲ་ཡིན་ན་ཉི་མ་གཉིས་གསུམ་སྔོན་ལ་ཧ་གོ་སོང་། གནས་ཚུལ་དེ་གོ་སོང་། ཨ་ནི་ད་ལྟ་ཡུ་ཊུབ་པར་ཁོ་རང་ཚོ་ཨ་ནི་དེ་འདྲའི་ཁ་ཅིག་གིས་ཡུ་ཊུབ་དེ་འདྲ་བཟོས་ཤག་དེ་ཚོ་ཡི་ཚང་མ་བལྟས་པ་ཡིན། ཁྱེད་རང་ཚོ་ཚང་མ་དཀའ་ལས་དཔེ་བརྒྱབ་ཤག་ཐུགས་རྗེ་ཆེ་གནང་། ལས་སླ་པོ་ཡོད་མ་རེད་རོ། བི་ཌིའོ་དེ་བཟོ་ཡ་ལ་བསམ་བློ་ཡག་པོ་བཏང་དགོས་རེད། མར་ཐོན་ནས་བརྙན་ཐུང་དང་པོ་བི་ཌིའོ་བཟོ་དགོས་རེད། ད་ང་དེ་ཧ་གོ་གི་འདུག་དཀའ་ལས་དེ་རོ། ཨ་ནི་ཡིན་ནའི་ད་ངས་ཀྱིས་ད་དེ་རིང་འདི་ལ་འབོད་སྐུལ་ཚང་མ་ལ་ག་རེ་འབོད་སྐུལ་ཞུ་གི་ཡོད་ལབ་ན། འདུག་སེ་བྱས་ནས་ད་ལྟ་ད་མི་ད་ལྟ་སྡིག་པ་རང་རྩ་ལ་འདུག་སེ་བྱས་ནས་ཁོ་རང་གིས་བི་ཌིའོ་བཟོས་རྒྱུ་འབྱོར་བ། ཨ་ནི་ཁོ་རང་གིས་དེ་འདུག་སེ་བྱས་ནས་ཕེ་སི་བུག་ནང་ལ་རེད་ཤག་ར་བ། ཨ་ནི་དེ་བི་ཌིའོ་དེ་ད་ཁྱེད་རང་ཚོ་སུ་ལ་བི་ཌིའོ་དེ་ཡོད་པ་ཡིན་ན་བི་ཌིའོ་དེ་ཤེར་མ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་ཚོའི་བི་ཌིའོ་དེ་ད་ག་ཚོད་མང་ང་ཤེར་བྱེད་པ་ཡིན་ནའི་ཀྱེ་ཨ་ནི་ཁོ་རང་འདུག་སེ་བྱས་ནས་དེ་ད་ང་རང་ཚོ་སྐད་ཆ་བྱེད་པ་དེ་ག་ལ་བར་ད་དགོས་ཡ་དེ་ཆགས་འགྲོ་གི་རེད་བསམ་གྱི་འདུག་ར་བ། ཨ་ནི་སྐུ་མཁྱེན་ཤེར་མ་བྱེད་པ་བྱས། ཨ་ནི་ལབ་ཡ་འདི་ང་རང་ཚོ་ད་སོ་སོ་སྤུན་ཀྱག་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་རེད། མི་དེ་འདྲས་ཅིག་འདུག་ཕེ་སི་བུག་ནང་ལ་ད་ལྟ་དེ་སྡིག་པ་རང་རྩ་ལ་འདྲ་བ། ཨ་ནི་དེ་དེ་འདྲས་བྱས་ནས་ཁོ་རང་གིས་ཨ་ནི་དེ་ག་ལ་བར་ད་གལ་སྲིད་ཁྱེད་རང་ཚོ་དེ་ནང་ལ་ད་གོ་གོ་ནང་ལ་ལབ་ནའི་རེད། ག་རེ་ལབ་ནའི་རེད། འདུག་སེ་བྱས་ནས་ཕ་རེན་དེ་འདྲས་ཆགས་ཡོད་པ་ཡིན་ན་མར་སོ་སོ་མར་ཐོན་ཡ་འདྲ་པོ་དེ་འདྲས་ད་དེ་འདྲས་བྱེད་རོགས། ཡིན་ནའི་བི་ཌིའོ་ཤེར་ཁྱོན་ནས་མ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཁོ་རང་དགོས་ཡ་དེ་ཆགས་འགྲོ་གི་རེད་བསམ་གྱི་འདུག་ར་བ། སྡུག་ཅག་ལ་དགོས་ཡ་དེ། ད་ང་རང་ཚོའི་གི་དེ་ག་ལ་བར་ད། ང་རང་འདྲ་པོ་ཡིན་ན་བརྙན་ཐུང་དང་པོ་དེ་མཐོང་དུས་ཁོ་རང་གི་བི་ཌིའོ་དེ་དང་པོ་དེ་མཐོང་དུས་ཙམ་པ་ནས་དངོས་གནས་ལྟ་ཐུབ་ཡ་ཁོ་རང་མ་རེད་ཤག་དངོས་གནས་ལབ་ཡིན་ར། དང་པོ་ཁོ་རང་ནས་སེམས་དེ་དེ་འདྲས་ཡིན་ག་ལ་བར། དེ་འདྲས་ཞེ་ན་ཚ་པོ་དེ་འདྲས་མཐོང་ན་ཏོག་ཙམ་བ་རི་བེ་རི་ཆགས་ངེས་དེ་ཡིན་པ། གཉིད་མ་ཁུག་ངེས་འདྲ་པོ་ད་འདྲས་ཡོད་ཨ་ཡ། དཔེ་བཞག་ན་གཉིད་ལམ་སྡུག་ཅག་བཏང་གི་འདུག་ར། དུས་སང་དེ་འདྲའི་གནས་ཚུལ་དེ་འདྲ་འགྲོ་བསྡད་ཡོད་དུས་སྐྱིད་པོ་མི་འདུག་ཨ་ནི་ད་ག་ནང་བཞིན་གྱི་བི་ཌིའོ་སྡུག་ཅག་འདི་ད་ང་རང་ཚོ་ལ་མི་གཅིག་བརྒྱུད་ནས་རག་པ་ཆ་བཞག་བི་ཌིའོ་དེ་ར། མི་དེ་གིས་ད་ལྟ་ཁོ་རང་ད་ལྟ་དེ་ཕེ་སི་བུག་གི་ཁོ་རང་གི་མིང་དེ་ལ་ཨ་ནི་སྡིག་པ་རང་རྩ་ལབ་ནས་རེད་ཤག་ཧ་མ་གོ་མཁན་དེ་འདྲས་ཡོད་ན་ར། དེ་འདྲས་ཀྱི་མི་དེ་འདྲས་ཀྱི་བི་ཌིའོ་ཡོད་ན་ཨ་ནི་མ་ལྟ་རོགས་བྱེད། དངོས་གནས་ལབ་ཡིན་ར། ཡག་པོ་ཡོད་རེད་བསམ་གྱི་མི་འདུག་གལ་སྲིད་སོ་སོ་དེ་དང་པོ་ནས་སེམས་པ་ཆུང་ཆུང་བྱས་གཉིད་མ་ཁུག་མཁན་དེ་འདྲས་བྱས། ཨ་ནི་དེ་འདྲའི་དཀའ་ངལ་ཡོད་ན་བི་ཌིའོ་དེ་འདྲའི་བལྟས་ན་ངས་དངོས་གནས་ལབ་ཡིན་ར། དངོས་གནས་ལ་སྙིང་ཐང་པོ་མེད་རྒྱུ་དེ་འདྲ་ཡིན་ན་ཉེན་ཁ་ཚ་པོ་རེད། དེ་འདྲའི་མ་ལྟ་རོགས་བྱེད་ཞུ་ཡ་ལྟ་ཐུབ་ཡ་ཁོ་རང་མ་རེད་ཤག་ར་ཡ། ཨ་ནི་ཁ་ནས་ངེད་ཀྱི་ད་ལྟ་ང་ཚོའི་གི་ལབ་ད་ལྟ་ང་བི་ཌིའོ་བཟོ་དུས་སྐད་ཆ་དེ་ཏོག་ཙམ་ཅིག་ད་འགྲེལ་བཤད་འདྲ་པོ་རོབ་ཙམ་རྒྱག་དགོས་ར། རྒྱག་དུས་ཙམ་པ་ནས་དེ་བཤད་བདེ་པོ་མི་འདུག་ངས་དངོས་གནས་དྲང་པོ་བཤད་ཡིན་ར། དེ་འདྲའི་ལབ་ཕོད་ཡ་སྐད་ཆ་དེ་འདྲའི་ཁོ་རང་མ་རེད་ཤག་ཨ་ནི་ད་ལྟ་མི་གཞན་དག་ད་ལྟ་ཡུ་ཊུབ་པ་ཁོ་རང་ཚོས་ཀྱི་དེ་འདྲའི་ཁ་ཅིག་གི་བི་ཌིའོ་བཟོས་ཤག་དེ་སྐོར་ལ་ཨ་ནི་དཔེ་གསལ་གསལ་ཐིང་ཐིང་ཁོ་རང་གསལ་པོ་འགྲེལ་བཤད་སྐྱོན་གནང་ཤག་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གང་ཕྱིར་ལབ་ན་བརྙན་ཐུང་དེ་འདྲ་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད། ཁོ་རང་ཚོ་ད་རི་སར་ཆི་བྱས་ནས་འདུག་སེ་བྱས་ནས་བརྙན་ཐུང་རིམ་པ་རིམ་པ་བཏོན་ཡོང་གི་འདུག་ད་ངས་ཁ་ཤས་ཅིག་བལྟས་པ་ཡིན། ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་རོགས། ཡང་ཁོ་རང་ཚོས་འདུག་སེ་བྱས་ནས་ནི་ད་སེམས་པས་མ་བཟོད་ནས་ཐོན་ཡོང་གི་རེད་བ། ཨ་ནི་ཁ་ཤས་ད་བི་ཌིའོ་ད་དཔེ་བཞག་ན་ཡུ་ཊུབ་འདྲ་པོ་དེ་འདྲ་ཡུ་ཊུབ་པར་ད་མང་པོ་ཡོད་རེད་བ། བཟོ་དགོས་ཡིན་ན་མེད་ན་བསམ་བཏང་མཁན་དེ་འདྲ་ཡོད་རེད། དཀའ་ལས་ཁག་པོ་ཡོད་རེད་ར། ཡང་ང་འདྲ་པོ་དེ་འདྲ་ཡིན་ན་ད་ང་རང་ད་དངོས་གནས་སྡིངས་ཆ་དེ་ཆུང་ཆུང་ཅིག་རེད། ད་ད་སེམས་པ་དེ་ཚ་གི་ཚིག་བ་རི་བེ་རི་འདྲ་པོ་བྱུང་ར། སྐད་ཆ་མཚམས་མཚམས་ཡང་བསྐྱར་ཡོང་དུས་ཐོན་ན་ར་དགོངས་དག་ཨ་ནི་བི་ཌིའོ་དེ་ང་རང་འདྲ་པོ་ད་གིན་ཞུས་པ་འདྲ་པོ་རེད། ལྟ་ཐུབ་ཡ་ཁོ་རང་མི་འདུག་ར། ཨ་ནི་ཁ་ནས་གི་ལ་ད་ལྟ་དེ་ལབ་པ་ལས་གི་ལབ་ཐུབ་ཡ་ལབ་བདེ་པོ་མི་འདུག་ངས་དངོས་གནས་ལ་ད་ག་པ་ག་ང་ཚོ་མི་དཀྱུས་མ་ཅིག་ནི་མ་རེད་ར། ཡང་ཁོང་ང་རང་ཚོའི་གི་ཚང་མས་གི་ད་བོད་པའི་གི་ང་རང་ཚོ་ད་བོད་པ་གཅིག་པུ་མ་རེད། དངོས་གནས་དེ་འདྲའི་ཁོང་གི་བཀའ་དྲིན་གྱིས་ད་དེ་ལ་ང་རང་ཚོ་ཚང་མ་ས་ཆ་ག་པར་བཞུགས་ཡོད་ནའི་ ང་རང་ཚོ་གཅིག་མ་གཏོགས་ཡོད་མ་རེད་ར། ཡང་སྐྱབས་གནས་དཀོན་མཆོག་གོང་ས་མཆོག་ཁོང་མ་གཏོགས་ཡོད་མ་རེད། ཨ་ནི་ཁོང་སྒང་ལ་དེ་འདྲས་མི་དེ་འདྲས་ཀྱི་ད་ཚབས་ཆེན་དེ་འདྲས་ཀྱི་དེ་འདྲས་བྱས་ནས་དེ་འདྲས་བཟོས་དུས་ཙམ་པ་ནས། ལབ་ཐུབ་མི་འདུག་ཁ་ནས་དཔེ་དཀའ་ལས་འདུག་དེ་ལབ་ཡས་ལ་ར། བསམ་བློ་མང་པོ་བཏང་དགོས་འདུག་དེ་ག་འདྲས་ལབ་པ་ཡིན་ན་མིན་ན་ར། འདི་བྱས་ནས་སྐུ་མཁྱེན་ད། ལབ་བདེ་པོ་ཅི་མི་འདུག་ཨ་ནི་དེ་སྡུག་ཅག་གི་རིགས་ག་རེ་ཡིན་ནའི་རེད། སུས་བཟོ་གི་ཡོད་ནའི་རེད་ར། སྐུ་མཁྱེན་དེ་འདྲའི་ཕར་ཚུར་ཤེར་མ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་མི་དེ་པར་རྒྱན་བླང་གི་རེད་ར། ཡང་སྐྱར་ཡང་སྐྱར་དེ་འདྲ་བྱེད་བསྡད་ཀྱི་རེད། ཨ་ནི་ད་གཞུང་གི་ཐོག་ནས་ཡིན་ནའི་རེད། ད་ལྟ་དེ་ད་ཁ་སང་གྲོས་ཚོགས་ནང་ལ་གི་གནས་ཚུལ་དེ་འདྲའི་འགྲོ་བསྡད་ཡོད་ས་རེད། ཨ་ནི་ད་ག་རེ་ཡིན་ནའི་རེད། བང་རིམ་ཡོད་ར། ཁོ་རང་ཚོས་གཅིག་བྱེད་ཀྱི་ཡོད་རེད་ར། ཡང་ཨ་ནི་རེ་བ་ཤུགས་ཆེན་པོ་ཡོད། ཨ་ནི་དེ་ང་རང་ཚོ་མི་མང་ཕར་ཚུར་གཅིག་གིས་གཅིག་ལ་གཅིག་གིས་དེ་བྱེད་ཀྱི་མི་འདུག་ན། བི་ཌིའོ་འདྲ་བཟོ་གི་མི་འདུག་ན། མོས་བཟོ་གི་མི་འདུག་ཁོས་བཟོ་གི་མི་འདུག་དེ་འདྲས་མིན་པ་བྱས་ར། ཡང་ཨ་ནི་སོ་སོ་གང་བྱེད་ཐུབ་ཀྱི་འདུག་ནས་བྱེད་ར། ཨ་ནི་གཞན་དག་སྒང་ལ་དེ་འདྲས་བྱས་ནས་ནི་ངས་ད་ག་ལ་བར་ངས་མ་རེད། ག་ལ་བར་ད་འདྲས་སྐྱོན་དེ་འདྲས་མ་བཙུགས་རོགས་གནང་། ཨ་ནི་ད་ཚང་མ་ལ་དོན་དག་ཡོད་རེད། ཚང་མ་ད་བྱུང་ན་འཆམ་པོ་བོད་པ་ང་རང་ཚོ་ཚང་མ་བོད་པ་ཞེ་དྲག་ཡོད་མ་རེད་ར། ཡང་འཆམ་པོ་བྱས་ནས་བཞུགས་རོགས་གནང་ར། ཡང་མི་སྡུག་ཅག་ཅིག་གིས་བི་ཌིའོ་ཅིག་བཟོས་པ་ཡིན་ན་དེ་ལ་ལྟ་བྱས་ནས་ཡང་ང་ཚོ་ནང་ཁུལ་ཡང་འཁྲུག་དགོས་ཡ་དེ་འདྲ་ཡོད་མ་རེད། ཨ་ནི་ད་སྤྱི་བཏང་ད་ལྟ་ཕེས་བུག་ནང་ལ་གཟབ་གཟབ་བྱེད་དགོས་ཡ་དེ་ང་རང་ཚོ་ཚང་མ་གལ་ཆེན་པོ་རེད་ཤག་ཕེས་བུག་ཨེ་ཀའུན་ཊི་དེ་ཚོ་ཕེས་བུག་བེད་སྤྱོད་བཏང་ཡ་དེ་ཡང་ཡང་དེ་མགོ་ཡ་ཚོས་དགོས་འདུག་ང་རང་འདྲ་པོ་ཡིན་ན་མགོ་ཚོས་མེད་དངོས་གནས་ལ་ཡིན་ར། ཡང་ད་ཨ་ད་ལ་ཡ་ལ་བྱས་ན་མི་ཁ་ཅིག་གིས་འདི་ལབ་གི་འདུག་ཨ་ནི་ཁོ་རང་གིས་ད་ལྟ་མི་སྡུག་ཅག་འདི་གིས་སྡིག་པ་རང་ཚག་གི་ཕེས་བུག་གི་ཨེ་ཀའུན་ཊི་ལ་ཨ་ནི་རི་པོར་ཊི་རྒྱག་དགོས་རེད་དེ་འདྲ་ལབ་གི་འདུག་དངོས་གནས་བྱས་ན་ང་མི་དེ་གི་སྡུག་ཅག་འདི་གི་ཨེ་ཀའུན་ཊི་འདི་ནང་ལྟ་ག་འགྲོ་འདོད་ཁོ་རང་མི་འདུག་ངས་དྲང་པོ་བཤད་ཡིན་ར། ལྟ་ཐུབ་ས་མ་རེད། སེམས་པ་སྐྱིད་པོ་མི་འདུག་ར། འདི་མཐོང་ན། སྙིང་རྗེ་ཞི་མི་དེ་སྐད་ཆ་དབང་གྲགས་ཚ་པོ་འདྲ་བཤད་པ་མཐོང་ར་དེ་ལས་ན་བ་རེད། ཧེ་མ་རེད། སྐད་ཆ་བཤད་དེ་ཡོད་ལོ། ད་ང་དེ་ད་ལྟ་ཕེས་བུག་ནང་འགྲོ་ར། ཨ་ནི་དེ་ད་ངས་དེ་སར་ཆི་བྱེད་ར་འདུག་སེ་བྱས་ནས། ཨ་ནི་ད་སྡིག་པ་རང་ཚག་གི་མིང་དེ། My God། ས་ད་ད། དེ་ད་ས་ད་ད་ལ་འདུག་སེ་སྤྲད་ར། ལམ་སང་དེ་འདྲས། དེ་ལ་ཀི་ལིག་བྱེད་ར། གཞས་ཤིག་འདུག་དཀོན་མཆོག་དེ་འདྲ་ལྟ་ཡ་ལ་དོན་དག་མེད་ས་ལག་པ་ཁྱེར་ནས་ཕོ་ལོ་འགྲོ་བ་བྱེད་ག་བྱེད་ན་དཔེ་གསར། དེ་བྱེད་ར། དེ་འདྲ་ལྟ་ར། ད་ང་འདི་མ་བདེ་བ་ད་ང་ལྟ་ག་འགྲོ་ཡ་མེད་ད་ལོ་དངོས་གནས་ལ་ཡིན། ཨ་ནི་ད་འདི། Oh my God། ད་འདི་बाप रे། ག་འདྲས་བྱེད་དགོས་རེད། ད་འདུག་སེ་མར་འགྲོ་ར། འདི་རེད་ན། ད་འདི་རེད་ད། Report profile ལབ་ན། ད་ལྟ་ཁ་སང་ཆོས་བཟང་95་vlog ནང་ལ་སྐྱེ་དམན་བསྟན་གྱི་འདུག་འོ་འདི་ན་བཤད་ཡིན་ད། ག་ལ་དུ་མིན། སྐྱེ་དམན་གྱི་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ཨ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ལ་fraud or scam ལ་རྒྱུག་ལ་སོ། ཨོ་ཁེ། འདི། སྙིང་སྐོར་ལྡིག་ལྡིག་བྱེད་དགོས་ཡི་དཀོན་མཆོག་གསུམ་དེ་འདྲ་བྱེད་ལ། ཡ་ད་བི་ལོག་ལ་ཤོག་ག་རེ་ན། ཁེ། ད་ངས་བརྗེད་བཞག་ཡོད། ག་རེ་བྱས་ཡིན་ར། ད་འདི་ང་མཐོང་ཉེ་འཁོར་ནུག་མི་འདུག་ད་དང་པོ་ང་ཨ་འདྲ་བསམ་སོང་ར། ཡ་མི་འདི་དང་ང་ཕི་རེན་ཌི་མེད་ན་ཨ་ནི་ང་འདི་ག་འདྲས་རི་པོར་ཊི་རྒྱག་དགོས་རེད་ལབ་ནས་བསམ་བློ་ཨ་འདྲ་སླེབས་ཀྱི་འདུག་ཨ། ཨ་ནི་ད་ལྟ་ཞོགས་པ་ཟེར་དུས་ཙམ་པ་ནས་ད་ཨ་འདི་རྐྱང་ཟིན་ཡོད་རེད། ཨ་ནི་ངས་འདུག་སེ་བྱས་ནས་བང་རིམ་འདུག་སེ་འགྲོ་ཡིན། ཨ་ནི་དེ་འགྲོ་གི་འདུག་ཞུ་ཡ་ཡིན། ད་དེ་ག་ལ་རེད། དེ་ཞེ་ངེས་འགྲོ་ཤི་ད་བྱེད་ཀྱི་འདུག་ད་སེམས་པ་དངངས་སྐྲག་རབ་ཤི་སླེབས་ཀྱི་འདུག་ར། དེ་ག་ལ་འོ་རེད། དེ་ནམ་རྒྱུན་ང་ཚོ་ནམ་རྒྱུན་དུ་འདི་བྱེད་དེ་ཡ་ལས་ཀ་བྱེད་མ་ར་བ། དེ་མ་འདྲ་ཅིག་རེད་ཤག་ར་བ། དཀའ་ལས་ཁག་པོ་ཅིག་ད་འདུག་སེ་བྱས་ནས་ང་རང་གི་རྩིས་ཤིག་གིས་འདུག་སེ་བྱས་ནས་བྱེད་ཐུབ་སོང་ཞུ་ཡ་ཡིན། ཨ་ནི་ཡང་སོ་སོས་བྱས་ཡོད་རེད། མི་གཞན་དག་ལ་ཁྱེད་རང་ཚོ་དེ་འདྲས་བྱེད་ལབ་ཡ་ལ་ང་ལ་དབང་ཆ་དེ་ཡོད་མ་རེད། སོ་སོ་བསམ་སྟངས་བྱེད་ཡ་རེད་ར། མི་ཚང་མ་ཨ་ནི་ག་ལབ་དགོས་རེད། ཁ་ཅིག་ཕེ་སི་བུག་ཡོད་མ་རེད། ཨ་ནི་དེ་བྱས་ནས་ད་སོ་སོ་རང་ཡང་བསམ་བཏང་སྟངས་རེད། ཨ་ནི་ཁ་ཤས་འདྲས་ལབ་གི་ད་དེ་ཡོད་པ་ད་ལྟ་སྐད་ཆ་དེ། ང་ད་ཅིག་ཤེས་འདོད་འདུག་ང་ཡུ་ཊུབ་མེད། ཨ་ནི་ང་ཡ་ཅིག་ཤེས་འདོད་འདུག་བསམ་མཁན་དེ་འདྲ་ཡོད་པ་ཡིན་ན་དེ་བ་ཉེ་འགྲམ་ལ་ར་བ་ངའི་འཁྲིས་དེ་བ་ལ་ད་ས་གནས་དེ་བ་ད་ཝིན་ཐུ་རི་ཀོན་ཛུ་རིག་རྒྱ་གར་ད་ག་བ་ཡིན་པ་ཡིན་ནའི་རེད་ར་བ། ཁྱེད་རང་ཚོ་དེའི་སྐོར་ལ་ཅིག་ཤེས་དགོས་བསམ་ཡ་གི་བསམ་བློ་དེ་ཡོད་པ་བྱས། ཨ་ནི་སྡིངས་ཆ་ཡིན་དེ་བེད་སྤྱོད་བཏང་ཡ་དེ་འདྲ་མེད་པ་ཡིན་ན། ཨ་ནི་ཡང་ང་ལ་འབྲེལ་བ་བྱེད་བྱས་ནས་ང་ལ་བི་ཌིའོ་ཐུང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 ་བརྒྱབ་ནས་བཏང་ཡོད་ནའི་འགྲིག་གི་རེད། ངས་དེ་གི་ངའི་དེབ་ལ་བཅུག་གོ། ཡང་མིན་ན་སོ་སོ་སོ་གི་ཉེ་འགྲམ་ལ་ཨ་ནི་དེང་སང་ཡུ་ཊུབ་པར་དཔེ་མང་པོ་ཡོད་རེད། སྐད་གྲགས་ཡོད་མཁན་བིའུ་སི་མང་པོ་ཡོད་མཁན་ཁོ་རང་ཚོ་ལ་ལབ་ནས་འགྲིག་གི་ཡོད་རེད་བསམ་གི་འདུག་ར། ང་རང་རྩིས་གཞི་འདྲ་པོ་དེ་འདྲ་ཡིན་ན་ང་ལ་འདི་ལབ་མཁན་ཡོད་ན་ངས་བྱེད་དགོས་ཞུ་ཡ་ཡིན། ཨ་ནི་དེ་འགྲིག་གི་རེད། ངས་ཀྱི་དེ་བྱས་ན་འགྲིག་གི་འདུག་ཞུ་ཡ་ཡིན་ར། ཕན་ཐོགས་ཡོད་ན། ཁ་ཤས་ཡང་འདྲ་ཡོད་སྲིད་ར། ཨ་ཙི་ང་ཡི་ཅིག་ཤེས་ཀྱི་ནོ་འདུག་ང་ཡི་དེ་ཨ་ནི་ག་ལབ་དགོས་རེད། ད་གོང་ས་མཆོག་ལ་ད་སོ་སོ་ད་སོ་སོའི་གི་བརྩི་གི་ཡོད་རེད། རྩ་ཆེན་བླ་མ་དངོས་གནས་ང་རང་ཚོ་ལ་ཡོད་ནའི་མེད་ནའི་གཅིག་མ་ཞིག་ཡོད་མ་རེད། དེ་འདྲའི་སྒང་ལ་དེ་བྱེད་དུས་ང་དེ་ཁ་ཁ་དེ་མཐོང་མི་འདུག་ཨ་ནི་ང་ཡི་གཅིག་ལབ་ཡ་ཡིན་བསམ་ནས་དེ་འདྲའི་ཡོད་པ་ཡིན་ན། ཨ་ནི་ཡང་ངའི་གི་ཡུ་ཊུབ་དེ་ནང་ལ་བཅུག་ལབ་ན་ང་ལ་དཀའ་ངལ་ཅི་ཡང་མི་འདུག་ཨ་ནི་ག་ལ་རེད། ཡང་ངས་ཀྱི་ད་ལྟ་དེའི་སྒང་ལ་བརྙན་ཐུང་བཟོ་རྒྱུ་དེའི་སྒང་ལ་ཡང་ཁ་ཤས་སྣང་བ་མ་འགྲོ་དེ་འདྲའི་དེ་འདྲ་བྱུང་པ་ཡིན་ན་ནི་ག་ལ་བ་རེད། དེ་བྱས་ཨ་ནི་ད་རིང་དེ་བི་ཌིའོ་དེ་ལྟ་ནས་ང་དེ་ཁྱེད་རང་ག་ཅི་དེ་ག་རེ་སབ་སི་ཀ་རའིབ་བྱེད་ཀྱི་མེད། ཨན་སབ་སི་ཀ་རའིབ་བྱེད་ཀྱི་ལབ་ཡ་འདྲ་པོ་དེ་འདྲ་ད་ཕེ་སི་བུག་དེ་འདྲ་གཅིག་བྱས་མ་ད་དེ་འདྲ་ཡིན་པ་ཡིན་ན་རེད་བ། ང་ནི་ཁྱད་པར་ཅི་ཡང་མི་འདུག་ཞུ་ཡ་ཡིན། ང་རང་ལྷག་བསམ་རྣམ་དག་ད་ང་རང་སོ་སོའི་གི་ང་རང་ཚོ་ཡོད་ནའི་མེད་ནའི་གོང་ས་མཆོག་ཁོང་སྒང་ལ་དེ་འདྲས་ཅིག་བྱེད་དུས་ཨ་ནི་འདུག་སེ་བྱས་ནས་ད་དེ་མཐོང་མི་འདུག་ཞུ་ཡ་ཡིན་ར། ག་ལ་བ་རེད། ཁོང་ལ་ནི་གནོད་ཡ་གཅིག་གི་ཡོད་མ་རེད། ད་ལྟ་སྡུག་ཅག་བྱེད་མཁན་ཁོ་རང་ཚོ་ལ་སོ་སོ་ལ་སོ་དེ་སྐམ་སོ་སོ་གནོད་ཡ་རེད་མ་གཏོགས་ཁོང་ལ་གནོད་ཁྱོན་ཁོ་རང་གེགས་པོ་ཞིག་མ་རེད་ཟེར་བ། དེ་ཞུ་ཡ་ཡིན། ཨ་ནི་ད་ངའི་སྐད་ཆ་དེ་མང་པོ་རུ་ཆགས་སོང་ར། ལགས་སོ། ཨ་ནི་ཚང་མ་ག་བ་བཞུགས་ཡོད་ནའི་སྐུ་གཟུགས་ཐུགས་ཅག་གནང་དགོས། བླ་མའི་སྐུ་ཚེ་བརྟན་པར་ཤོག་ཐབས་ཤུགས་དེ་ལ་རེ་བ་ཞུ་གི་དེ་ལ།